भैया, कुछ मिलेगा? ཁོ་ཁོ་རང་ར་ཐོབ་འདི་ང་ལ་འདི་ལ་ཏོ་ཀོ་ཧྥི་ཡ། तीन कप चाय, दो परांठा। ये सहारा। ཁོ་ནང་ནས་ཟ་ནི་ལེ་རེད། མ་ཁེ་ས་རེད། ཀུ་ཤུ་ཀུ་ཤུ་ཀུ་ཤུ། Hey guys, welcome back. ག་རེ་ཚང་མ་བདེ་བོ། ད་ཡང་ང་ཚོ་དེ་མ་ཁྱ་མ་འགྲོ་བསམ་བིར་ཞིག་འགྲོ་བསམ་ས། ད་དེ་གོ་པུར་སླེབས་སོང་། གོ་པུར་ལ་ཨ་མ་ཇ་ག་ས་ཇ་བཏུང་ས་མེན་ཅིག་ད་དེ་བིའུ་དང་མཉམ་དུ་ཁོ་དེ་དེ་ཤ་རོ་ཞིག་བཏུང་བྲེག་འགྲོ་བཏང་ཨ་ནི་དེ་མ་འགྲོ་ཡང་པ། འདི་ག་ལ་གནམ་གཤིས་ད་འོད་ཡག་པོ་འདུག་ཡ། ད་ངེད་ཅག་རང་གོ་པལ་པུར་ཊི་སི་ཡ་ཞིག་འདི་བཏང་ད། ལོ་ངོ་25་འཁོར་ད། ད་རེས་གོ་པལ་པུར་ག་ཅིག་སློབ་ཟུར་དང་ཨ་ལུམ་ནའི་དང་དགེ་རྒན་ཚང་མ་ལ་ཀོང་གྲེ་ཊི་ཡ། ཁོ་ནས་སློབ་གྲྭ་མིན་ཏེ་ཨོ་གསར་བ་ད་གོ་པལ་པུར་ཉེ་ད་ཡི་ལོ་ལོ་རུ་སི་ཡོད་ཅིག་སིལ་བར་ཇུབ་ལི་ད་ལོ་ག་ཚོད་བཏང་ཡ། 2009 10་དེ་བ་བཏང་ཡིན་བསམ་སོང་། ད་ཇ་ད་ཚང་མ་བཏུང་ཚར་ད་ཡར་འགྲོ་ཡ་ཁབ་ཏུ། མི་ད་ཆོག་འགྲོ་གར་ད་ཧང་མ་སི། ཡོ་པྲོ་ཌག་ཤན་དེ་ལ་ཡོད་ལི་ད་ཡ། ཨ་ལ་ཏམ་རེད། Wow, lovely. बढ़िया। ད་བྲེག་ཨ་མ་གི་ཉི་མ་ཡོད་ཚོ་ཚར་འགྲོ་བྱུང་། But it's okay. ད་ང་ཚོ་ག་ཡ་རྫོང་སར་ལ་སླེབས་སོང་། རྫོང་སར་དགོན་པ་ཀྲོན་ཏ་ར། རྫོང་སར་དགོན་པ། པན་དེ་ཧ་གོ་ད་པན་དེ་ཀེ་ཐུ། དེ་ལ་ད་གསུང་ཆོས་འགྲོ་འདོད་ལ་སོ། ཨ་ནི་ཕྱི་ལོགས་ལ་ཟ་ས་དང་མང་པོ་བཟོས། ཨ་ནི་ང་ད་དེ་དགོན་པ་འོར་ཐེངས་མ་དང་པོ་ལེན་ད་ར། ཀྲོན་ཏ་ར་ཊི་སི་ཝི་ལ་འགྲོ་མྱོང་ཡོད་ར། ཉི་མ་ཉི་མ་སློབ་གྲྭ་ཕུཊ་བོལ་ལ་བཅར་འགྲོ་མྱོང་ཡོད་ད། ད་དེ་རྫོང་སར་ལམ་ཁ་མཐོང་གོ་ད། ཐེངས་མ་དང་པོ་ཡ་ཛི། ཝའི་བིའུ་ཡག་པོ་འདུག་དེ་ལ། ཉི་མ་ཐེངས་མ་དང་པོ་ལེན་པ། ཐེངས་མ་དང་པོ་ལེན་པ། ལེ། ག་དུས་ལེ། ཉི་མ་ཉི་མ་བཟོས་ཚར་སོང་ག་དུས་ལེ། པན་དེ་ང་ལེགས་ལྡན་སུ་ཡིན་ནོ་སེ་ནི། ཨ་ལ། ང་ཐེངས་མ་དང་པོ་ལུས་ཀྱི། རྫོང་སར་མཁྱེན་བརྩེ་རིན་པོ་ཆེ། ས་སྐྱ་ས་སྐྱ། ད་ལྟ་གར་འགྲོ་དེ་རེད། རྫོང་སར་བཤད་སྒྲུབ། ད་ལྟ་གར་འགྲོ་དེ་རེད། གསུང་ཆོས་གསུང་ཆོས། ཉི་མ་ག་ཚོད་རིང་ག། ཟླ་བ་གཉིས་ཡོད། ཟླ་བ་གཉིས། བླ་མ་རྩ་ཆེན་པོ་ཡོད་ར། ཚང་མ་འོང་མང་ཆེ་དེ་ནི་རྫོང་སར་བཤད་སྒྲུབ་ཡིན་དུས། ལ་དྭགས་མི་མང་པོ་སླེབས་འདུག་ར། བྷུ་ཊ་ནིས་ཡིན་མ་འདུག། བྷུ་ཊ་ནིས། བྷུ་ཊ་ནིས། ཁྱོད་འདྲ་བ་སོ། བྷུ་ཊ་ནིས་སླེབས་ཡོད་དོ། སུ། འབྲུག་པ་རྫོང་སར་གྱི། ང་མེད་ད་གི། དེ་རིན་པོ་ཆེ་ག་ཅིག་དེ་རེད། ག་རིན་པོ་ཆེ། རིན་པོ་ཆེ་ཕེབས་འགྲོ་རེད། ཡ་ཙན་ཏོ་ཤོ། ཨེན་ཏོ། ཡོ། གསུང་ཆོས་ད་སྐར་མ་15་སྟེང་ར་ནི་མ་ལེན་པ། ད་དཔེ་སི་པི་རི་ཅུ་ཨལ་ཝའིབ་འདུག་ཡ། ར་ནི་སི་པི་རི་ཅུ་ཨལ་ཝའིབ་ར། འདི་ཝའིབ་ལ་འདི་ལོག་ར་ད། ནང་ལོགས་ལ་ཧ་ནི་ཟེར། ཝའིབ་འདི་ལ། ཝའིབ་ལེ་ཝའིབ། དཔེ་སི་པི་རི་ཅུ་ཨལ་ཝའིབ་འདུག་ཡ། ནང་ལོགས་སྐར་མ་15་སྟེང་། ཨ་ནི་ཁ་ཚོམ་སྟེང་ཀེམ་ར་རོ་རྒྱན་དེ་ན་ཡང་མི་དང་ཡ། མི་ཚང་མ་དཔེ་ཌི་བོ་ཊེཌ་རེད་ཤག་ང་ཡི་ཕར་དེ་སྟེང་པ། ང་ཉི་མ་དེ་ལ་ཅོན་ཏ་ར་རི་མཐོང་སོང་ལམ་ཁ་ལ། དངོས་གནས་ལེ་དངོས་གནས་ལེ་ཡ་ལེ། ཁོས་བི་ཧར་ལ་བསྡད་ཡོད། བི་ཧར་ལ་བསྡད་ཡོད། ཨིན་ཇི་མི་ཆོས་ཞུ་མཁན་མང་པོ་ཡོད་ལ་མ་གི། གང་མིན་ད། ངོ་མ་མང་ཆེ་རྒྱ་གར་ཨིན་ཇི་མང་པོ་རེད་ལེ། ཨིན་ཇི་མི་ག་འདོད་དེ་ལྟ་དེ་ག་ནས་སྐོར་ར་གི། རེ་ཟུང་སོང་མིན་ད་འདི་ད་ཡོད་ཤག་ར། རེ་ཟུང་ད་ཡོད་ར་ཡ། ནང་ལོགས་ལ་ཡོད་ར་ཟེར། ནང་ལོགས་ལ་ཡོད་རེད། མི་ཨོ་སི་བང་གོ་སླེབས་འདུག་ད་ཡ། མ་ཡི་སྐྲག་ཡོད་འདུག་ད། དེ་ནས་ང་འདི་པི་ཨེམ་ཨེ་གི་འདི་པི་ན་ཡ་ལག་པའང་ཚིག་རེད། ཡང་འགོ་ཚུགས། ཚང་མ་སྤུན་ཀྱག་སོང་། དཀྱིལ་འཁོར་ཞིག་དཀྱིལ་འཁོར་ཞིག་ཏུ་རེད། ཨ་ནི་འདི་བྱས་ང་ཚོས་དེ་རང་གུ་ལི་ལ་ནི་ཏིང་ངེ་ཡོད་ས་ལ་ཕེབས་བསུ་ཞུས་ཏེ་རིན་པོ་ཆེ། དེ་ས་ལ་ཨ་ནི་ཀ་ལར་དེ་བཀྲ་ཤིས་རྟགས་བརྒྱད་དང་ནི་འབྲེལ། འདི། ཁོང་རང་ཁོང་གི་མཁྱེན་མཁན་དང་ད་ལན་སོང་། རེད། འདི་ག་ཚོད་བཞག་ཡ་རེད་ནི། འདི་ཏ་རིག་10། དེ་སྤྱི་ཟླ་11་གི་ཏ་རིག་18་ལ་ང་ཚོ་དེ་ད་ད་ལྟ་སྒྲུབ་ཐབས་ཀུན་གནང་གི་ཡོད་རེད་བ། སྒྲུབ་ཐབས་ཀུན་དབང་ཆེན་དེ་ཚང་མ་གནང་ས་རིན་པོ་ཆེ་ལ་བརྟན་བཞུགས་རྒྱས་པ་ཅིག་ཕུལ་གྱི་ཡོད་རེད། ཨ་རེད་རེད་རེད། བརྟན་བཞུགས་རྒྱས་པ་ཕུལ་དུས་དེ་ནི་རིན་པོ་ཆེ་ཡར་ཕེབས་འོང་དུས་ང་ཚོ་སེར་སྦྲེང་བྲིས་དུས་ཙམ་པ་ལ་བཀྲ་ཤིས་རྟགས་བརྒྱད་རྒྱས་པ་བྲིས་ཀྱི་ཡོད་རེད། ཨ་རེད། དེ་དེ་ཚང་མ་ད་ལྟ་ཚོན་འདྲ་མི་འདྲ་བྱས། ལགས་སོ་ལགས་སོ། ཐུགས་རྗེ་གནང་ཡོད། ཐུགས་རྗེ་གནང་ལགས་སོ། དཀྱིལ་འཁོར་ཟེར་ཞིག་འདུག་དཀྱིལ་འཁོར་ཟེར་ཞིག་འདུག་ད་ད་འདི་ནས་སྦིར་ལ་འགྲོ་ཡ་ཡིན་ནའི་ད་ལྟ་སེམས་པ་སྐྱིད་པོ་བྱུང་ཡ་ཞིག་འདུག Spiritual feeling འདི་ལ་ཡ་ཞིག་འདུག You know what I'm saying? གཅིག་ལ། ཐུབ་དཀའ། ང་ད་འདི་ག་ར་ཟེར་ཡ་དེ། ང་ད་འདི་ག་ར་ཟེར་ཡ་མ། ཐུབ་དཀའ་ཅིག་ཟེར་ཡ་ད། འདི་ཟེར་ཡ་མ། ཅོ་མིན་ལ། ང་མོ་མོ་ཅིག་ཟེར། མོ་མོ་ཟེར་མེད་མོ། ཏག་ཏག་ཁྲིད་ཤོག་ལ། Guys, ཐུབ་དཀའ་ཞིག་ང་འོ་ད། ད་ག་འདྲ་རོ་ཅིག་ད། ཐུག་པ་ད་ཧ་གི་ཡོད་ར་ཐུབ་དཀའ་ཧ་མ་སྐྱེ། ཐུབ་དཀའ་ཧབ་ཅིག་ལ་ད། ཐུབ་དཀའ་ཧབ། དངོས་གནས་ཡ། དངོས་གནས་ནི། མེན་ཧབ་གཉིས་དང་མོ་མོ་ཞིག་ཐུབ་དཀའ། ཨ། ཐུབ་དཀའ་མེད་ལ། ཁྱ། ག་འདྲ་ཞོར་ས་ཐུབ་དཀའ་ལ། ཐུག་པ་མ་རེད་ད། ཐུག་པ་ལ་རེད་ད། ཐུབ་དཀའ་རེད། ཀན་ཊེན་ཆེད་དུ་ཡ། ཀན་ཊེན་ཆེད་དུ་ཐུབ་དཀའ་དེ་ཐུབ་དཀའ་དེ་ལས་པ། མི་འདུག་ད་ཕ་ལོབ་བྱས་ཕ་ལོབ། ས་ང་ཚོ་སྦིར་ལ་དེ་འཆམ་འཆམ་ལེན་པ། ཨ་ནི་ཞོར་ལ་ད་སྦིར་མ་འགྲོ་ཡིན་མ་ལས་བཞིན་པ། དེ་ལས། དཔལ་ལྡན་འགྲོ་ལ་ས། ཌི་སི་ཞན་ཡག་པོ་དཔེ་བྱས་ཁ་ཆེ་ན་ན། དཔེ། ཁོར་ཡུག་དཔེ་ཡག་པོ་ཁོར་ཡུག་ད། ཨ་ནི་དེ་ད་ཚང་མ་ཚ་ས་ད་དེ་ཁ་ལག་ཟ་ལེ་ཡོད། ཁ་ལག་མི་དེ་ཝེཇ་ང་ཡིན་པ། ཧང་མ་ཝེཇ་མ་དུ་ཡོད་ས་མ་རེད་ནས་འགྲིག་ཤི། དཔལ་ལྡན་ཟ་མེད་ལ་ས། ཡ་མེད་བཏང་བཞིན་ད་ཁོ་ད། ང་མོ་མོ་ཟ། མོ་མོ་ཟ་ཡིན། འདི་གྲོ་ཤི་ལྟར་ལོ། ད་ཉེ་ར་13་རེད་འདུག་ལ། རླུང་ཤོ་མེན། ལི་ད། ཨོ། ཨ་ནི་སྐད་དང་ཟ་ཟི་དེ། མོ་མོ་ཡག་པོ་འདུག་ཀྱ། ཨོ། ཀྱུ་ཟ་ར་ཆེ་བ་ཅིག་རེད་འདུག་ཕ་ཤི་ད། ཆུང་མ་དེ་ཤེས་ནི་དེ་སྤྱོད་པ་ནི་སྟོན་ཡ་མེད་ཕ་ཤི་ད། དེ་ལས་ད་སྤྱོད་པ་ཉམས་ཤེས་ས་བོ་སོན་ནི་དེ་ད་ཤི་ད།